ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་དེ་རིང་ལོག་སླེབས་ཡོད། ད་དེ་རིང་གེ་སི་ལབ་དགོས་ར། ད་ངའི་གྲོགས་པོ་རྣམ་པ་གཉིས་སླེབས་ཡོད། གཅིག་མིང་ལ་ཟླ་བ་སྒྲོལ་མ། གཅིག་མིང་ལ་རྡོ་རྗེ། ཊི་བེཊ་རྡོ་རྗེ་ཡོད། ད་ཁོ་གཉིས་ད་ནམ་རྒྱུན་ནས་ཚང་མ་ངོ་ཤེས་ཀྱི་ཡོད་ཀྱི་རེད། ཁོ་གཉིས་ཡུ་ཊུབ་བཟོ་ར། ད་བར་ངོ་མ་ཤེས་མཁན་སུ་གང་ཅིག་ཡོད་ཀྱི་མ་རེད། ཨ་ནི་ད་དེ་རིང་གི་ཁོ་གཉིས་སྐད་བཏང་བའི་དགོས་པ་རྒྱུ་མཚན་ལབ་ན། ད་ཁོ་གཉིས་ལ་དྲི་བ་དྲིས་ལན་འདྲ་བོ་བྱེད་དགོས་ཡོད། ཨ་ནི་འདི་བྱས་ཙང་ཁོ་གཉིས་ལ་སྐད་བཏང་ཡིན། ད་ཁོ་རྣམ་པ་གཉིས་རེད། བསྟན་དང་མའིག་ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། བསྟན་མགོན་ཝི་ལོག་ལ་ཡ། ཨ་ནི་བསྟན་མགོན་ཝི་ལོག་ལ་བཞུགས་པའི་ཚོགས་མི་ཚང་མ་ལ་ནི་ཊི་བེཊ་རྡོ་རྗེ་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་མང་པོ་ཡོད་ར། ཨ་ནི་ཁོ་རང་གིས་དེ་རིང་ང་ཚོ་གཉིས་ལ་དྲི་བ་དྲིས་ལན་ཅིག་བཀོད་ཡ་ལ་ནི་འདི་ཁོ་རང་གི་ཆེ་ནལ་ལ་སྐད་བཏང་སོང་། ཨ་ནི་སྐད་བཏང་པ་འདི་ལ་སྙིང་གཏིང་ནས་བཀྲ་ཤིས་བདེ་ལེགས་དང་ཨ་ནི་དགའ་བསུ་མང་པོ་ཡོད་ར། ཨ་ནི་ཚེ་རིང་ལ་ཅིག་ལབ་ཡ་ཡོད། ཨོ་ཨ་ནི་ད་བསྟན་མགོན་ལབ་ར། བསྟན་མགོན་གྱི་ཅིག་གོ་ལ་ཨ་ནི་ཁོ་ནི་ཁོ་ང་ལ་སྐད་བཏང་སོང་ར། འགྲོ་མགོན་ལབ་བསྡད་ཤག་དེ་ཡིན་དུས་སྐབས་སུ་ནི་མིང་ག་བ་ལས་ར་ཁོ་ལ། ཡ་ཡ་ཡ་ལས་དྲི་བ་ག་རེ་བསྐུར་ཡ་ནི་བསྐུར་ཤོག་ལབ་ཡིན་ནི། ངས་ལན་ང་རང་གི་མ་འཕྲོད་ན་རེད་མ་གཞི་ངས་ལན་རྒྱབ་དགོས་ལབ་ཡིན་ནི། འདི་རེད་མ་གཞི་ཅིག་ལབ་ཡ་མི་འདུག་ར། ཨོ་ཁེ། ནི་ཁྱེད་རྣམ་པ་གཉིས་དེ་རིང་གཅིག་དྲན་པ་བརྗེད་མ་ཟད། གཅིག་དྲན་པ་བརྗེད་ས་རེད། འདི་ག་རེ་ཧ་བས། ཨ་ནི་དེ་རིང་རེས་གཟའ་ལྷག་པ་རེད། ཨ་ནི་ང་ཚོ་བོད་ཆས་གྱོན་དགོས་རེད། ཨ་ནི་ཡ། རེས་གཟའ་ལྷག་པ་ལ་ང་ཚོ་བོད་ཆས་གྱོན་དགོས་རེད་དེ། ཏག་ཏག་གྱོན་ཡ། ང་ཚོ་འདི་གྱོན་ཡ་སྒུག་བསྡད་ཡོད། གཟའ་ལྷག་པ་ག་དུས་སླེབས་ཀྱི་རེད་བསམ་ནས་ཡ། དེ་རིང་ཏག་ཏག་མེ་ཇིག་སྟོན་ས་གྱོན་ཡིན། ཨོ་ཁེ། ད་ཁྱེད་རང་གི་དྲི་བ་ཀོན་ཊི་ནིའུ་འགོ་ཚུགས་རོགས་བྱེད་ལ་ཆ། ཀོན་ཊི་ནིའུ་འགོ་ཚུགས་རོགས་བྱེད་ལ་ཡ། དྲི་བ་འགོ་ཚུགས་རོགས་བྱེད། ད་དྲི་བ་དེ་འགོ་ཚུགས་བཞག་ད་ད་དུས་ཚོད་མང་པོ་བཏང་མི་འདུག་ནི་ད་དང་པོ་ཊི་བེཊ་རྡོ་རྗེ་དང་ཚེ་རིང་ཁྱེད་གཉིས་ཡ་དེ་ནི་སྐོར་འགྲོ་དང་དྲི་ལན་འགྲོ། འདི་གཅིག་བཤད་དགོས། ང་ཚོ་མཉམ་དུ་ལབ་ཤོག་ར། མཉམ་དུ་ལབ་ཤོག་ལོ་བ་ལོ་བ་ལ་འཇོག་ཚོ་དང་། ཁྱེད་གཉིས་ད་གཅིག་ཨ་ནི། ཙི་མ་ཟེར་ཁྱོད་ངས་ལབ། མཉམ་དུ་ལབ་ན་འཇོག་ཚོ་ཅིག་འདུག་ཚེ་རིང་ལགས་ངས་ལབ་ལབ་དང་། ཁྱེད་རང་གཅིག་སྐོར་ལ་གཅིག་ལ། ལྷན་རྒྱས་ཚང་མ་ལ་རྗེས་སུ་བཀྲ་ཤིས་བདེ་ལེགས། ནི་ང་ཕ་ཡུལ་གྱི་ནང་ནས་ཕ་ཡུལ་ཁམས་སྡེ་དགེ་ལྷ་ཐོ་ནས་རེད། ནི་ད་ལྟ་ད་བསྡད་ས་དེ་ག་བ་རེད་ཟེར་ན་སྦིར་རེད། སྦིར་མི་སྒེར་ལ་ལི་ལི། ལི་ལི་ཚུགས་པ་ལ་ད་གསར་འབྱོར་གཞིས་ཆགས་རེད། གསར་འབྱོར་གཞིས་ཆགས། འོ་གསར་འབྱོར་ཚུགས་པ་ལ་ཡོད་རེད། ཨ་ནི་དེ་ལི་ལི་གསར་འབྱོར་ཚུགས་པ་མིང་ལ་ལི་ལི་ཚུགས་པ་ལ་ལི་ལི་ཚུགས་པ་ལ་ཡོད། འོ་དེ་ལ་ཡོད་རེད་ད། ནི་ད་ལྟ་དེ་ལ་དེ་རིང་ག་ཅི་ལ་ལས་ཟེར་ན་ནི། སྐུ་མཁྱེན་གྱིས་ང་ཚོ་ལ་དེ་དྲི་བ་ཅིག་བསྐུར་ཡ་ཡོད་ལ་སོ། འོང་འདི་ལ་ནི་ཅིག་ཡོད་པ་བརྗོད་དེ་ལ་སོ་ནི་དྲི་བ་ག་རེ་བསྐུར་ཡ་ཡོད་ན་ཧ་གོ་མ་སོང་ར། དྲི་བ་ག་རེ་བསྐུར་ཡ་ཡོད་མེད་ཁྱེད་རང་གིས་བསམ་ཡོད་རེད། འདི་དྲི་བ་དང་པོར་ལྟ་བས། དྲི་བ་དང་པོ། འདི་ག་རེ་ཡིན་ཧ་གོ་མ་སོང་ར། ན། འདི་རེད་ད། དེ་རེད་མ་ཤེས་ཤེས་ལ་མ་རེད། ཨོ་ཁེ། ཨ་ནི་ཁོང་གིས་ཁོ་རང་གི་དྲི་བ་དང་པོ་ག་ལ་སོ་ལ་ན་ངོ་སྤྲོད་བྱས་ལ་སོ་ར། ཨ་ནི་ང་རང་མིང་ལ་རྡོ་རྗེ་ཕུན་ཚོགས། ང་རང་ཕ་ཡུལ་ཁམས་སྡེ་དགེ་ལ་དོ། ང་ཚོ་ཕ་ཡུལ་གཅིག་པ་རེད། ང་ཚོ་གསུམ་ཡ། ཨ་ནི་ང་ད་ལྟ་ག་བ་བསྡད་ཡོད་ལབ་ན་ལི་ལི་གྲོང་སྡེ་ལ་ཡོད་རེད། སྦིར་ལི་ལི་གྲོང་སྡེ། ཨ་ནི་ང་ལས་ཀ་ག་བྱེད་ཡོད་ལབ་ན་ད་ལྟ་དམིགས་བསལ་གྱི་ད་ལྟ་ལས་ཀ་བྱེད་ཀྱི་མེད། ག་ཚོད་ན་འདི་སྔོན་ལ་ང་ལས་ཀ་བྱེད་ཡོད། ང་ཉི་མ་རྒན་གསོ་ཁང་ལ་ལས་ཀ་བྱེད་ནས་ནི་ང་རང་ཨ་མ་ན་ནས་ནི་ང་དགོངས་པ་ཞུ་དགོས་ཆགས་ར། ད་ལྟ་དམིགས་བསལ་གྱི་ད་ལྟ་ལས་ཀ་བྱེད་ཀྱི་མེད། ད་ལྟ་འདི་ཡུ་ཊུབ་འགྲོ་བཟོ་ནི་འདི་ཡོད་ར། ཨ་ནི་འགྲོ་རེད། ང་ཅིག་ངོ་སྤྲོད་ལབ་ནས་ཡ་ད་ལྟ་གནས་སྐབས། ལགས་སོ། དྲི་བ་གཉིས་པ། ཨོ་ལགས་སོ། ཐུགས་རྗེ་གནང་། ཨ་ནི་ད་དྲི་བ་གཉིས་པ་ལབ་ན། ད་ཁྱེད་གཉིས་རོལ་འགྲོ་ཅིག་འཁྲབ་ཀྱི་འདུག་ཟླ་བ་སྒྲོལ་མ། ད་དེ་བསམ་བློ་འཁོར་སྟངས་ལབ་ར། ད་དེ་ག་འདྲས་འགྲོ་ཅིག་ཟེར། ད་དེ་ད་ང་ལ་ཁྱེད་གཉིས་ག་སུ་ན་ན་ཞིག་ཡོད་ད། ཨོ་ཁེ། དེའི་དྲི་བ་དེ་ལན་ངས་རྒྱག་པ་ར། ག་ཚོད་ན་ན། འདི་ཟླ་བ་སྒྲོལ་མ་ལབ་ཡ་དེ་སེམས་ལ་ག་ནས་དྲན་སོང་ལབ་ན། ཨ་ནི་ཁོ་རང་ནི་སྤུན་ཀྱག་ཡ་འཇོག་ཚོགས་ཡོད་ར། འཇོག་ཚོགས་ཡོད་དུས་དེ་ནས་ང་ཚོ་བརྙན་ཐུང་འགྲོ་བཟོ་དུས་ཡོད་ར། ང་ཚོ་བརྙན་ཐུང་དང་པོ་བཟོ་དུས་སྐབས་དུ་ང་ཚོ་སྒོར་གཞས་བཟོ་རེད་ཡ། སྒོར་གཞས། ང་ཚོ་གཉིས་ཆ་སྒོར་གཞས་ལ་དཔེ་དགའ་བོ་ཡོད་རེད་ཡ། འདི་སྐབས་ལ་སྒོར་གཞས་བཟོ། ཨ་ནི་འདི་རྗེས་ལ་ང་ཚོ་གཉིས་ཁོ་འཇོག་ཚོགས་དཔེ་ཡ་ར། འདི་ཕྱིན་ནས་ནི་ངའི་བསམ་བློ་རང་འཁོར་སོང་ཡ། ཟླ་བ་སྒྲོལ་མ། ང་ཚོ་གཞས་ཅིག་ནས་ས་ཟླ་བ་སྒྲོལ་མ་མིག་དམར་སྒྲོལ་མ་ལྷག་པ་སྒྲོལ་མ་ལབ་ཅིག་ད། ཨ་ནི་ཁོ་ལ་འདི་ག་སེ་ངས་ཟླ་བ་སྒྲོལ་མ་ཟླ་བ་སྒྲོལ་མ་ལབ་བསྡད་པ། ཁོ་བརྙས་བཙལ་དང་ལགས་སོ་ལ། ཨ་ནི་འདི་ཨའི་ཌི་ཡ་སླེབས་སོང་ང་ལ་ཡ། འདི་ཨ་ནི་ཌ་ར་མ་འདི་འགོ་བཙུགས་ཡོད་པ། ཌ་ར་མ་འདི་མི་འདི་ཚོ་འདི་དགའ་བོ་འགྲོ་བྱས་སོང་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་ཁོ་རང་ཨེག་ཊིང་དཔེ་ཡག་པོ་ཡོད་རེད། ཨ་ནི་ཟླ་བ་སྒྲོལ་མ་རོལ་འཁྲབ་དུས་ལ་སྐྱོ་དེ། ཚོར་བ་ག་འདྲ་ཟླ་བ་སྒྲོལ་མ་རོལ་འཁྲབ་དུས་སྐབས་སུ་ག་རེ་ཟེར་ན། ཨེག་ཊིང་འདི་ཚོ་མིག་གིས་སློབ་བྱ་རྒྱུ་མ་རེད། ཡིན་ན་ཡང་ང་ཀེམ་ར་སྔོན་ལ་སླེབས་ཚར་ར། ཀེམ་ར་བརྙན་ཐུང་སྔོན་ལ་སླེབས་ཚར་དུས་སྐབས་སུ་རང་བཞིན་མེད་པ་གི་འདི་ཨེག་ཊིང་འདོན་འགྲོ་གི། སུ་གང་ཅིག་གིས་ང་ལ་སློབ་བྱ་རྒྱུ་མ་རེད་ད་ཡ། ཨ་ནི་གཅིག་འཁྲབ་རེད་ད། ཟླ་བ་སྒྲོལ་མ་དང་པོ་འཁྲབ་དུས་སྐབས་སུ་མི་ཚང་མ་གིས་ཨོ་ཁྱོད་ཨེག་ཊིང་ཡག་པོ་ད་ཡག་པོ་ད་ཡག་པོ་ད་ལབ་འདུག་སུས་སློབ་སོང་ལབ་ཀྱི་འདུག་ར། སྲིད་ཇུས་སློབ་སྦྱོང་མ་རེད། ང་རང་དེ་ག་ས་ཨེ་ཀུ་སླེབས་ཀྱི་འདུག་སློབ་སྦྱོང་མ་རེད་ལབ་ན་ཡང་ང་ཚོ་ཅིག་ལྟ་ཡ་ལྟ་ཡ་ད་བོད་ཀྱི་ཅིག་ཡོད་ཨ། ལྟད་མོ་ཅིག་ཡོད་རེད་ད། ད་དེ་ནང་ལ་ཅིག་ཁྱད་མཚར་འདྲ་བའི་འདི་ཨེ་ཊིང་འདི་ངས་ཏིག་ཁེ་རེད་ད། འདི་ལ་ལྟ་ནས་ནི་ཨེ་ཊིང་འདི་ཚོ་ཤེས་རེད། འདི་ལ་མ་ཤེས་མི་ཚོ་ནི་མི་སེར་གྱི་སྦྱང་བྱ་ཆོས་སུ་ཁེ་ཡོད་མ་རེད། ནི་ཁོ་རང་ལ་ཡོད་པ་དེ་ཡ། ཡག་པོ་དེ་རེད། ཁོ་རང་ལ་ཡོད་པ་དེ་ཨེ་ཊིང་རེད་ར། ཨེ་ཊིང་རེད་ནི་ད་མི་ཡུལ་དེ་ནི་ད་དུང་འདི་འདི་ཡོད་གོང་མ་རིན་པོ་ཆེ་གདུང་སྲས་ཡོད་དེ་འདྲ་ལ་ཅིག་ལྟད་མོ་འདྲ་བ་དེ་ཁྲ་ཡོད་རེད་ཡོད། འདི་བུ་ཡ་རབས་ལ་ཉེ་ཅིག་ཡོད། ཨོ་ཁོ་ལ་ཅིག་ཁོ་ཆ་ལ་ཅིག་ཏེ་ཁྲ་ཡོད་ད་ལྟད་མོ་བྱས་ནས་དེ་ཁོ་ཚོ་ཚང་མ་གི་ཨེ་ཊིང་ཡག་པོ་རེད། ཨེ་ཊིང་ཡག་པོ་རེད་ལབ་ཀྱི་འདུག་གང་ཞིག་ད་སོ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 ་ཡང་སྟོད་ར་རོ་སྟོད་ཤེས་རོ་མ་རེད། ད་ཡང་མི་དེ་ཚོ་ལོས་འོང་ད་ཡང་ང་རང་ཨེ་ཊིང་ག་འདྲ་ཡག་པོ་ཡོང་ཞེ་དྲག་ཧ་གོ་མི་འདུག་དངོས་གནས། ཨོ་དེ་རེད་དེ་རེད། ཨོ་ཁེ། ཁོ་ལ་ཨེག་ཊིང་ཡག་པོ་ཡོད་ར། སྒྲུང་བཟོ་མཁན་ཚང་མ་ང་ཚོ་རེད་ད་ལ་ཡ་ས་སུ་མ་ཚན་ད། ཨ་ནི་ཁོ་རང་ཨེག་ཊིང་དཔེ་ཡག་པོ་རེད། རོལ་ག་རེ་སྤྲད་ན་ཡང་ཁོང་གིས་ཡག་པོ་ག་རེ་ཡག་པོ་བྱེད་ཀྱི་རེད་ཡ། སྦྱིན་པ། ཨོ་ལགས་སོ། ཨ་ནི་ད་དྲི་བ་གསུམ་པ་ལབ་ར། ད་དེ་དྲི་བ་གསུམ་པ། རྡོ་རྗེ་ཁོ་རང་རང་དྲི་བ་དགོས་ཡོད་ར། ང་ལ་དྲི་བ། ད་ད་ལྟ་ཁྱོད་ཕིཊ་ནེས་དེ་ད་གཟུགས་པོ་བཟོས་ད། གཟུགས་པོ། འོ་དེ་ད་བསམ་བློ་འགྲོ་ག་འདྲས་འགྲོ་རེད་ཟེར་དེ་སྐོར་ལ་ཅིག་ཨ་ལེ། ཕིཊ་ནེས་སྐོར་ལ་བསམ་བློ་དེ་ག་འདྲ་སླེབས་སོང་ལབ་ན་དེ། ང་དང་པོ་ཉིད་ལ་ཀི་ལོ་ཡ་95ཡོད། 95། ཀི་ལོ་95ཡོད་དུས་ནི་ང་ཆེ་པཱ་ལགས་ན་ས། པཱ་ལགས་ན་དུས་ག་དུས་ནི། ན་ན་ཡའི་མྱང་གི་ད། ན་ན་ཡའི་མྱང་དུས་ག་དུས་ནི་ང་མ་སླེབས་ར་ནི། ང་ཏིས་སེམས་ཁྲལ་མང་པོ་ལངས་ནས་ཡ་ང་རང་ཏིས་སྐམ་པོ་ཆགས་སོང་དང་པོ་ནས་ཡ་ཀི་ལོ་3-4ད་ཆགས་སོང་ཡ་ར་ཡིན་ན། འདི་རྗེས་ལ་ང་སྨན་ཁང་ནང་མི་ན་སོང་དུས་ག་དུས་ད་ནི། དཔེ་སྡུག་ཅག་འདུག་བསམ་སོང་ནི་ང་རང་གཟུགས་པོ་འདི་ག་ལ་ཇག་པ་ཅིག་ཏིས་ཚ་བོ་ཡོད་ར། ནི་ང་ཡི་གཟུགས་པོ་འདི་མི་ན་ཚ་རེད་འདུག་བསམ་སོང་ཡ། འདི་ཕྱིན་ནས་ང་རང་འཕྲོད་བསྟེན་ལ་འདི་དོ་སྣང་སྤྲད་ཡ་འགོ་ཚུགས་ཡིན་པ་ནི། ཀི་ལོ་དེ་ད་མར་བཅག་འོ་འདུག་བསམ་སོང་ཡ། ཀི་ལོ་ག་ཚད་མར་བཅག་དང་ནི་གཟུགས་པོ་ད་ན་ཚ་ཉུང་བ་ཆགས་ཡ་ར། འོ་འདི་ཕྱིན་ནས་ང་སྐམ་པོ་བཟོ་ཡ་འགོ་ཚུགས་ཡིན་པ་ནི། ཟླ་བ་གཅིག་ཟླ་བ་གཉིས་ལ་ང་ཀི་ལོ་10འགྲོ་ཆགས་སོང་ཡ། ཨ་ནི་འགོ་ནས་ད་འདི་ཀོན་ཊི་ནིའུ། ཨ་ནི་ཁྱེད་རྣམ་པ་ཚང་མ་ལ་ཡ་ར་ནི་ཕྲུ་གུ་དང་ཚང་མ་ལ་ཡ་ཁ་ལག་ཧེལ་ཐི་ཟ་རོགས་གྱིས། ཨ་ནི་སོ་སོ་གཟུགས་པོ་ལ་འཕྲོད་བསྟེན་བྱེད་རོགས་གྱིས་ལ། གཟུགས་པོ་དེ་ཡ་ཡི་གལ་ཆེན་པོ་རེད་ཤག་ཨ་ནི་གཟུགས་པོ་གཅིག་ཆག་ན་ནི་ང་ཚོ་རྗེས་ལ་དཀའ་ངལ་ཞེ་དྲག་ཚོགས་མྱངས་ཀྱི་ད། འདི་ཕྱིན་ནས་ནི་སོ་སོ་སྔོན་ལ་ནི་གཟུགས་པོ་དེ་འཕྲོད་བསྟེན་ཡག་པོ་བྱེད་རོགས་གྱིས་ལ། ཇང་ཕུཌ་མ་ཟ་རོགས་གྱིས། ཨ་ནི་ཧེལ་ཐི་ཁ་ལག་ཟ་རོགས་གྱིས་ལ་ཡ་ར་འདི་རེད། ནི་ད་རང་ཚེ་རིང་ལ་ཡ་ད་ཚེ་རིང་ད་སྐམ་པོ་ཟས་དུ་ཆ་ཅི་འགྲོ་གི་ཡོད། སྐམ་པོ་ཟས་ནི་ད། ང་སྐམ་པོ་བཟོ་ཡ་གི་འཆར་གཞི་ཡོད། མི་ཚང་མ་གི་རྒྱགས་པ་བཟོ་རྒྱགས་པ་དང་སྐམ་པོ་བཟོ་དགོས་ཟེར་ཏེ་ལས་ལས་ཀྱི་འདུག་ད། ང་མི་སྐམ་པོ་བཟོ་ཡ་གི་འཆར་གཞི་ད་ཡོད། ཡིན་ན་ཡང་ང་ཟ་ཡ་ལ་དགའ་དྲགས་ར་ཡོད། དངོས་གནས་ལ་ཡིན་ན། ང་ཤ་ཡ་ཡོད་ཟ་གི་རེད། ད་དེང་སང་ད་རོ་ཏིས་ཉུང་རུ་འགྲོ་བཞག་ལ་ནི་ང་ཚོ་ང་གྲོགས་པོ་ཆ་ལ་གཅིག་འགྲོ་དུས་སྐབས་སུ་གྲོགས་པོ་གིས་ཨ་མ་ཁྱོད་དེང་སང་སྔོན་མ་འདྲ་བོ་ཤ་ཟ་ཐུབ་མི་འདུག་ལབ་ཀྱི་འདུག་ཡིན་ན་ཡང་ང་རང་ད་ཨོ་ཟ་ཡི་ཡོད་བསམ་གྱི་འདུག་ཡོད་རེད་པ། ད་གང་ཞིག་ཡིན་ནའི་སྐམ་པོ་དེ་ཆགས་ཡ་ད་དེ་ང་དེ་ཞེ་དྲག་ཅིག་སྐམ་པོ་ང་ཆགས་ཐུབ་མ་རེད་བསམ་གྱི་འདུག་ཡ། ཡིན་ནའི་ཁོ་རང་གཅིག་གིས་ད་ཡང་ཞོགས་ཀས་ཁ་ལག་ཉུང་སུ་གཏོང་ཤ་མང་པོ་མ་ཟ་ན་ཡང་སྐམ་པོ་ཆགས་ན་གང་ཞིག་ར། དེ་ལབ་ཤེས་ཀྱི་མི་འདུག་ངོ་ནས་ཁོ་རང་། ང་ནས་དེ་ཁ་ལག་ལ་ཀོན་ཊོལ་བྱེད་ཐུབ་མི་འདུག་ཀོན་ཊོལ་ལ་མི་འདུག་ཁ་བོད་སྐད་རྒྱ་དང་ཁ་ལག་ལ་སྒོམ་ཐུབ་མི་འདུག་ངོ་ནས། ཁ་ལག་དགའ་བོ་དེ་མེད་ན་ཁ་ལག་དཔེ་དགའ་བོ་ཡོད་རེད། དེ་བྱས་ནས་ད་ག་འདྲ་ཆགས་འོང་ད་ལྟ་ལབ་ཤེས་ཀྱི་མ་རེད། གཅིག་བྱས་ན་ཡང་སྐམ་པོ་ཆགས་སྲིད་ཀྱི་རེད། གཅིག་བྱས་ན་ཡང་འདི་ལས་རྒྱགས་ཚད་ཆགས་སྲིད་ཀྱི་རེད། རྒྱགས་ནས་ཏོག་ཙམ་མགྱོགས་ཚར་མི་འདུག་འདི་རེད། ཨོ་ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ཁྱོད་གཉིས་མ་འོངས་པ་ད་ལས་ཀ་འགྲོ་ད་ལྟ་གི་དམིགས་བསལ་ཡོད་ཀྱི་འཆར་གཞི་ཡོད་མ་རེད། ལས་ཀ་ལ་ད་ཚོང་རྒྱག་ཡ་སྐོར་ལ་འགྲོ་འདི་འཆར་གཞི་རུ་དེ་རེད། རེད། ཚོང་རྒྱག་ཡ་སྤྱི་ཚོགས་ནང་རྩམ་པ་བཙོང་ཡ་དང་དེ་རེད་རེད། བཙོང་ཡ་མང་པོ་ད་ལས་ཀ་འགྲོ་ད་འདི་སྤྱི་ཚོགས་ཡང་མང་པོ། ང་ཅིག་ལན་གྱི་ཡིན་པ་ཞུ། ང་ད་ཏིས་རྗེས་ལ་ཡ་ང་འདི་ང་རང་གི་ཚོང་ཆུང་ཆུང་དེ་འདྲ་རྒྱག་ཡ་ལ་ཨ་ནི་ཁ་ལོ་ད་རེན་དེ་ད་ལྟ་ལ་ནས་ཡག་པོ་མི་འདུག་འདི་ངས་ལ་ང་ཅིག་ཚོང་རྒྱག་ཡ་གི་འདི་བྱས་ད་ཊྲའི་བྱས་ད་ཡ་འདི་ཏིས་ཕ་ལོབ་འགྲོ་ཟེར་ཡ་ཚོང་ང་ཚོང་རྒྱག་ཡ་ད་བྱས་ལ་ཡ་ད་ཆུ་ར་ཟེར་ད་ཆུ་ར་ཟེར་གི་ཆུ་ར་དེ་ཁེ་བཟང་དེ་ཚོ་ཡག་པོ་འདུག་ད་ཡ་ཨ་ནི་ཁ་ལོ། སྐམ་ཡ་ལ་ཡའི་འགོར་གི་དེ་ཟླ་བ་གཅིག་འགོར་གི་དེ། ཨ་ནི་འདི་ག་ལ་ང་ཚོ་ནང་གི་ས་ཆ་ཆེན་པོ་ཡོད་མ་རེད། སྐམ་ས་དེ་ཚོ་ཡག་པོ་ཅང་ཡོད་མ་རེད། དེ་ཕྱིན་ནི་འོ་འདི་ཕ་ལོབ་ཆགས་སོང་ཚང་མ་དགོངས་དག་ལ་ཡ་ར། ཨ་ནི་ང་གཞན་པ་ལས་ཀ་འགོ་བཙུགས་ཡ་ཡོད་ར། ཨ་ནི་འདི་ཇོ་ཀོ་ལི་ཡི་ལ་ཡ་ཆགས་ཚང་མ་ལས་ཀ་བྱས་ཡིན་པ་ར། ལོ་ཆུང་ཆུང་དཀའ་ལས་རྒྱག་པ་ར་ར། ཨ་ནི་དེ་ནི་ག་བ་ཡོང་གི་རེད། ཨོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་དྲི་བ་དྲུག་པ་དེ་ཆགས་ཀྱི་འདུག་ར། ཨ་ནི་ད་དེང་སང་སྒོར་གཞས་འཁྲབ་བསྡད་ཡོད་ད། ཨོ་སྒོར་གཞས། ད་གཞོན་སྐྱེས་མང་ཞིག་སྒོར་གཞས་དེ་དབྱིངས་འགྲོ་གི་ཡོད་ད། ད་ཁྱོད་ཚོས་དེ་དང་པོ་དེ་འགྲོ་གཅིག་པ་ལ་ད་ས་ གཟའ་ལྷག་པ་རེས་གཟའ་ལྷག་པ་དེ་ནང་གཞས་འཁྲབ་པ་འགྲོ་ར། ད་དེ་ལ་དང་པོ་དབྱིངས་ཞུ་སྟངས་འགྲོ་ལ་འོ་ར། ད་དེ་ག་ནས་ཏེས་ལ་ཡ་ཞིག་ནས། ཨོ་ཁེ། དང་པོ་ཁོ་ལ་ལན་རྒྱག་ཆོག་ར། ཡ་ཚེ་རིང་། སྒོར་གཞས། དབྱིངས་ག་འདྲ་རེད་ཟེར། སྒོར་གཞས་ཀྱི་དབྱིངས་འགྲོ་དེ་ག་རེ་ལ་ཟེར་ན། སྔོན་མ་ནས་ང་ཚོ་བིར་ལ་གཞས་འཁྲབ་པའི་འཁྲབ་ཡོད་རེད། གཞས་འཁྲབ་ཡོད་རེད་ནི་སྒོར་གཞས་པའི་ཡོད་རེད། ཡིན་ན་ཡང་ལྷག་དཀར་སྒོར་གཞས་ལ་ནི་ཡོད་མ་རེད་དེ་དུས་སུ། ནི་ལྷག་དཀར་སྒོར་གཞས་ལ་ནི་ཡོད་མ་རེད། ནི་དེ་བྱེད་དུས་སྐབས་སུ་ནི་རྗེས་ལ་རྡ་རམ་ས་ལ་ལྷག་དཀར་སྒོར་གཞས་འགོ་ཚུགས་ས། ནི་ཨེ་ནི་བྱས། ནི་ཨེ་ནི་དེ་ལ་དཔེ་འགོ་ཚུགས་རེད། ནི་དེ་ལ་འགོ་ཚུགས་རེད་འགོ་ཚུགས། ནི་ང་ད་སྔོན་མ་ནས་གཞས་ལ་དོ་སྣང་ཡོད། གཞས་འཁྲབ་ཡ་ལ་ཡང་དགའ་ཡོད་ར། དེ་དགའ་བ་ཙམ་གྱིས་ནི་དེ་སྒོར་གཞས་དཔེ་འགོ་ཚུགས་ས། ནི་ང་སྒོར་གཞས་འཁྲབ་བྱ་རེད། ནི་ང་ཚོ་གཞས་ལ་དགའ་བོ་བྱུང་། སྔོན་མ་ནས་གཞས་ལ་དགའ་བོ་ཡོད་ར། ད་ཡོད་ཡ་ད། ཡིན་ན་ཡང་ནི་དེ་ལས་དགའ་ས་ཆགས་སོང་ནི། ནི་གཅིག་བྱེད་དུས་སྐབས་སུ་ང་ཚོ་བོད་ཀྱི་ཅིག་རིག་གཞུང་དེ་མ་བརླག་ཡ་ཅིག་འདི་སྲུང་རྒྱུ་དང་ཕྱུ་པ་དང་གོན་ཡ་འདི་ཚོ་པོ་ར་དར་སོང་ཡ་ནི། ཨ་ནི་འདི་ག་ལ་ད་དུང་པའི་སོ་སོ་གི་ཅིག་གོན་ཡ་འདུག་ཟེར་ནི་དཔེ་སྐྱིད་པོ་འདུག་མི་འདུག་ཁོ་རང་། སྔོན་མ་འདྲ་བ་ཡིན་ན་ཕྱུ་པ་གོན་མཁན་དང་ནི་གུ་སུང་ཅོ་གོན་མཁན་དེ་ཚོ་ལོ་ཆུང་ཆུང་ཞེ་དྲག་ཡོད་མ་རེད་ཡིན་ན། ད་སྒོར་གཞས་དེ་གས་ནི་ལོ་ཆུང་ཆུང་དེ་ཚོ་ཕྱུ་པ་གོན་ཡ་དང་ནི་ཚང་མ་རིག་གཞུང་དེ་ཡར་རྒྱས་འགྲོ་ར་རེད། འོ་དེ་རེད། ནི་དེ་དུས་ནས་འགོ་བཙུགས་ཡིན་ང་གཞས་འཁྲབ་ཡ་དེ། སྔོན་མ་ནས་སྒོར་གཞས་ལ་དགའ་བ་ཡོད། ཨོ་ང་འགྲོ་ཡིན་ན་ང་རང་སྒོར་གཞས་ག་འདྲ་ཡིན་ལ་ཟེར་ལབ་ན། སྔོན་མ་འགྲོ་ཡིན་ན་ང་བོད་པ་ཁ་ལོ་དང་སྒོར་གཞས་འགྲོ་དང་ནི་གཞས་ཉན་དགའ་བོ་མེད་ར། ཁ་ལོ་རྒྱ་གཞས་འགྲོ་དང་ནི་ནེ་པ་ལི་གཞས་ཨིན་ཇི་གཞས་ནི་དགའ་བོ་མེད་ར། ཨ་ནི་ང་ཚོ་ག་རེ་ད་ལི་ལི་གྲོང་སྡེ་སྔོན་མ་ནས་སྒོར་གཞས་འཁྲབ་པ་འགྲོ་གི་ཡོད་རེད། ང་ཚོ་ཞབས་བྲོ་ཚོགས་པ་ཡོད་ར། ཨ་ནི་མཉམ་དུ་ང་ཚོ་ཕོ་གསར་དང་མོ་གསར་ཚང་མ་གཞས་འཁྲབ་དགོས་རེད་ཡ། ཨ་ནི་འགྲོ་རུ་ནི་སྒོར་གཞས་འགྲོ་ཏིས་འཁྲབ་བཞིན་པ་འགྲོ་ཆགས་སོང་། ཨ་ནི་འདི་རྗེས་ལ་ཁ་ལོ་དང་ཁེ་ན་ཌ་ཡིན་ན་བོད་ནས་ཡིན་ན་ཡང་སྒོར་གཞས་ཅིག་དར་སོང་། འདི་དུས་ག་དེ་ནི་ད་ཡག་པོ་མཐོང་སོང་ཡ། ག་རེ་ཡག་པོ་མཐོང་སོང་ལབ་ན་ཕྱུ་པ་གྱོན་གྱི་འདུག་ར། ཨ་ནི་འདི་ག་ལ་སོ་སོ་གྱི་ཕྱུ་པ་དང་རིག་གཞུང་སྤོ་མོ་ཞིག་དང་འདི་ཞིག་སྣང་བ་འགྲོ་སོང་། ཨ་ནི་འདི་འགྲིག་ཡ། མི་ཚང་མ་འཁྲབ་ཀྱི་དང་སོ་སོ་པའི་དབྱིངས་ལས་ཟེར། ཨ་ནི་འདི་ཞིག་ནས་སྒོར་གཞས་ལ་དགའ་བོ་ཆགས་སོང་ནས། གཟའ་ལྷག་པ་ག་དུས་ན་སྒུག་དུས་ཡ། སྒོར་གཞས་ག་དུས་ཆགས་ཡི་རེད་བསམ་ནས་ཨེག་སའི་ཊེཌ་དེ་ཡ་འོ་འདི་སླེབས་དུས་ཡ། ཨ་ནི་འདི་འགྲོ་སྒོར་གཞས་དགའ་བོ་ཆགས་སོང་ཡ་ང་ཚོ། ཨོ་ལགས་སོ། ཐུགས་རྗེ་གནང་། ཨ་ནི་ད་དྲི་བ་བདུན་པ་བྱས་འདུག་ར། བདུན་པ་རེད་ཡ། ཨ་ནི་ཡང་ང་རེད་ཙི། ཕྱི་ཉིན་ཡང་མི་ཚེ་ནང་ད་ལྟ་ཆང་ས་རྒྱག་ཡ་དང་འདི་འགྲོ་ད་ལྟ་བསམ་བློ་འགྲོ་སྐྱེ་ཡ་ཕྱི་ཉིན་ཡ་ད་ཕྱི་ཉིན། ཁོ་ལ་བསྐུལ་ང་ལ་བསྐུལ། དང་པོ་ཚེ་རིང་ལ་ཤིང་། ཚེ་རིང་ལ་ཤིང་། ཚེ་རིང་ཆང་ས་རྒྱག་ཡ་ད་མི་ཡི་འགྲོ་ད་འདི་འགྲོ་དགའ་བོ་དྲན་མི་ཡི་འགྲོ། ང་ཚོ་གཉིས་མཉམ་དུ་ཆང་ས་རྒྱག་ཆང་ས་རྒྱག་ཡ་དང་ནི་དགའ་བོ་དྲན་མི་ཡི་འགྲོ་རྒྱག་ཡ་ལ། དང་པོ་ཡང་ལ་ཤིང་། ཨོ་ད་དེ་ག་རེ་ཟེར་ན་ནི། སྔོན་མ་ད་ཆང་ས་བྱེད་ཡག་ཅིག་མི་ད་ཞེ་དྲག་ཆེ་མེད་ཡག་ནས་ཡོད་མ་རེད། མི་ཧྲང་ཧྲང་དགའ་ཡི་འདུག་བསམ་བསམ་འདྲ་ཅིག་ཡོད་རེད། ནི་ད་ད་ལྟ་མི་ཚང་མ་ཆང་ས་བྱེད་ཅིག་ཅིག་མི་བྱེད་འདུག་སོ་སོ་ལོ་ཆེ་རེ་ཆེ་རེ་འདུག་ད། ནི་དེ་དུས་སྐབས་སུ་ནི་ད་ཅིག་ཆང་ས་བྱེད་ན་ཅིག་མ་འགྲིག་པ་བསམ་མ་འགྲིག་པ་བྱེད་མི་འདུག་བསམ་གྱི་འདུག་ངས། ཆང་ས་བྱས་ན་མ་འགྲིག་པ་མི་འདུག་མ་བྱས་ན་ཞེ་དྲག་ཞེ་དྲག་མ་བྱས་མ་འགྲིག་པ་ཅིག་མི་འདུག་བསམ་གྱི་འདུག་དངོས་གནས་ཁོ་རང་། ནི་གལ་སྲིད་ཆང་ས་ལ་བྱེད་ཁ་བྱས་ན་ནི་ག་རེ་དགོས་ཟེར་ན་སོ་སོ་ཕན་ཚུན་གཉིས་ཀ་མཐུན་པ་ཅིག་བྱས་ནས་སོ་སོ་མཐུན་པ་ཅིག་བྱས་ནས་རྒྱག་པ་རེད་མ་གཞི་མ་མཐུན་པ་དེ་ཡང་དུས་ནམ་ཡང་འགྲིག་གི་མ་རེད་ར། ནི་དེ་འདྲ་འདྲ་བ་བསམ་གྱི་འདུག་དངོས་གནས་ཁོ་རང་། ནི་སོ་སོ་གི་ཅིག་ཆང་ས་བརྒྱབ་ན་པའི་སེམས་གཏད་ཉེན་ཅིག་ནི་སོ་སོ་གི་ཕ་ག་རེ་ལབ་ན་ཉེ་ཉེ་ཚུལ་ཕུན་ཐུག་གི་ཚུལ་ལས་རེད་པ་སང་ཉེ་ཉེ་ནི་དེ་འདྲ་བ་ཅིག་ག་ལ་ཆང་ས་བརྒྱབ་ན་དང་པོ་ཅིག་དེ་ག་རེ་ལྟ་དཔྱད་མ་ལྟ་ནི་ལམ་སང་ཁོ་རང་ཆང་ས་བརྒྱབ་ཡིན་ན་དེ་འགྲིག་གི་མི་འདུག་དེ་རེད་ར་གི་ནི། མཇུག་མ་ཆང་ས་བརྒྱབ་ཡག་གི་དམིགས་ཡུལ་ཡོད། དགའ་བོ་ཅིག་བྱེད་ཡག་གི་དམིགས་ཡུལ་ཡོད་མ་རེད། འོ་དེ་རེད་ནི། ཨོ་ཁེ། ད་ང་རང་འགྲོ་ན་ཤེས་དགོས་ཡ་མ་ར། ནམ་རྒྱུན་ང་ཡུ་ཊུབ་ནང་ལ་དེ་ང་ཞིག་གོ་ཡོད་ཧ་གོ་ནི་ཚང་མ་ཡ། ད་ཆང་ས་དེ་ཡ་འགྲོ་ཆ་ཤེས། ཆང་ས་ལ་ན་ད་ང་ཚོ་ཡིན་དེ་དེ་ཡ་གོ་ལ་ཡོད་ར། ཆང་ས་དེ་ད་རྒྱག་མི་འདུག་ཡ། ད་ཆང་ས་རྒྱག་ར། ཆང་ས་རྒྱག་རེད། ང་ཚོ་ཡིན་རྒྱག་ས་རྒྱག་ཆང་ས་རྒྱག་རེད། ཨ་ནི་འདི་སྐོར་ལ་ད་ཧ་གོ་མི་འདུག་ཆང་ས་དེ་ད་ཡ། ཨོ་ལགས་སོ། ཐུགས་རྗེ་གནང་ནི། ཞིམ་པོ་དང་། དེ་དུས་སྦྱང་བ་བྱས་ན། ཨ་ནི་ཡང་ཁྱེད་ཚོ་ཁྲིད་སྦྱོང་དེ་ག་རེ་ནི་སློབ་གྲྭ་དེ་ཚོ་ག་ག་འགྲོ་རེད། དེ་ཞིག་ལ་ར་ཞིག་ད་ར་སློབ་གྲྭ་ད་ད་ཡ་ཁོ་རང་ལ། ཚེ་རིང་ཚེ་རིང་། སློབ་གྲྭ་ག་འགྲོ་བ་རེད། སློབ་གྲྭ་ག་འགྲོ་ད་ཁྲིད་སྦྱོང་དེ་སོ་སོ། ནི་ང་དང་པོ་ག་རེ་ཟེར་ན། བོད་ནས་སླེབས་དུས་སྐབས་སུ་ང་ཚོ་སྤུ་གུ་མང་པོ་རེད་ར། སྤུ་གུ་མང་པོ་ཡིན་དུས་སྐབས་སུ་དེ་དུས་ བོད་ནས་གསར་འབྱོར་མང་པོ་ཡོད་སླེབས་ཡོད་རེད་ད། དེ་དུས་སྐབས་སུ་ང་སློབ་གྲྭ་ཚུད་ཡོད་མ་རེད། སྐུ་ངོ་དྲག་པ་རེད། སྐུ་ངོ་དྲག་ནས་སློབ་གྲྭ་ཚུད་ཡོད་མ་རེད། ང་ག་བ་བསྡད་རེད་ཟེར་ན་གྲྭ་པ་བྱས་རེད། དྲང་པོ་བཤད་དགོས་རེད། སོ་སོ་མིང་ཐོ་དེ་ཡིན་རེད། གྲྭ་པ་བྱས་སོ་སོ་གྲྭ་པ་མིང་ཐོ་བྱས་ན་ཆོག་མི་འདུག་ཨ། ནི་ང་གྲྭ་པ་ག་བ་བྱས་རེད་ཟེར་ན་ཤེས་རབ་གླིང་ལ་བྱས་རེད། དཔལ་སྤུངས་སི་ཏུ་རིན་པོ་ཆེ་དགོན་པ་ལ། སི་ཏུ་རིན་པོ་ཆེ་དགོན་པ་ལ་ལོ་ལྔ་ཙམ་བསྡད་རེད། ལོ་ལྔ་ཙམ་བསྡད་དུས་སྐབས་སུ་ནི་བལ་ཡུལ་ལ་འགྲོ་རེད། བལ་ཡུལ་ནས་ནི་ང་སྡོམ་པ་ཤོར་རེད། དྲང་པོ་བཤད་ན། ད་སྡོམ་པ་ཤོར་རེད། ཨ་ནི་བལ་ཡུལ་ལ་ལོ་གསུམ་ཙམ་བསྡད་ནི་ཚུར་སླེབས་རེད་ཡང་། ནི་ག་ས་ག་ལ་ད་མ་འགྲོ་ས་ཡོད་མ་རེད། ལ་དྭགས་ལ་ལ་དྭགས་ལ་འགྲོ་ག་རེ་ཟེར་ན་ང་ཚོ་སྟོད་གོས་འཚོལ་དགོས་ར། ཕྱུ་ར་བཙོང་ཡ་དང་སྲང་བཙོང་ཡ་དང་ནི་ཤུག་པ་བཙོང་ཡ་དང་དེ་ཚོ་ད་ཡ་གི་ལ་ཡ་ཡོད་མ་ཞིག་ཡ་ལ་ཡོད་མ་ར། ནི་དེ་བཞིན་དེ་ཚོ་གི་ཐོག་ནས་དཀའ་ངལ་དེ་ཚོ་ཐོག་ནས་ནི་དེ་ཚེ། དཀའ་ངལ་ལབ་དགོས་མ་རེད། ད་ག་ས་གང་ཅིག་བརྒྱུད་དུས་དུས་སུ་སུ་པ་སི་པོ་ཊི་ཡོད་མ་རེད། ནི་པུ་ལི་སི་རེ་བ་ཐུག་ཁ་ཅིག་ན་བྷ་སི་ནང་ནས་མར་བབས་ར་ནི་ལོ་ག་ལ་ཡིབ་དུས་རེད། ཇ་ཁང་ཅིག་ནང་ལ་འཛུལ་རེད་ཡང་། དེ་དུས་སྐབས་སུ་ལ་དྭགས་འགྲོ་དུས་སྐབས་སུ་རེད། ནི་ཡང་བྷ་སི་འགྲོ་ཆེད་བྱེད་དུས་སྐབས་སུ་ང་ཚོ་བྷ་སི་ནང་ལ་ཡར་འཛུལ། ནི་ཡང་བྷ་སི་འགྲོ་འགྲོ་རེད། འོ་དེ་འདྲ་རེད་ནི། ནི་སློབ་གྲྭ་འགྲོ་མྱོང་ཡོད་མ་རེད་ང་། དགོན་པ་ནང་། སོ་ནི་རྡོ་རྗེ་བ། ཨ་ལ་འབད། ཨོ་ཨ་ཡ། ང་ཕན་ལས་དུས་དུ་མ་སུ་རི་སློབ་གྲྭ་འགྲོ་རེད་མ་སུ་རི། ཨ་ནི་འདི་ནེག་སི་འཛིན་གྲྭ་བཅུ་པ་རྗེས་ལ་ནི་ལས་ཀ་འགྲོ་ཆེད་འདི་དེ་འོང་འདི་རེད་ནི། གཞན་པ་ཉམས་མྱོང་འགྲོ་ཨེག་སི་པི་རི་ཡན་སི་འགྲོ་ག་གོ་ཞིག་ལེན་མེད་ཡ། ཅིག་ལས་ཀ་འགྲོ་སྦྱང་ཡ་འགྲོ་དང་ཉམས་མྱོང་ཞིག་འགྲོ་ཡ་འགྲོ་ཡ་མ་རེད་ཡ། འོང་འདི་ལ་ཡ་ཡ། འོ་དྲི་བ་བྱས་ན། ཨ་ནི་ད་དྲི་བ་དགུ་པ་འགྲོ་ལ། དྲི་བ་དགུ་པ། ཨ་ནི་ཆུ་ཚོད་ཆུང་ཆུང་ཐོག་དེ་བོད་ནས་སླེབས་རྒྱུ་ར། རེད་འོང་། ཆུང་ད་བོད་ནས་སླེབས་རྒྱུ་ར། ད་བོད་ནས་སླེབས་དུས་ནི་དཀའ་ངལ་འཕྲད་སྟངས་འགྲོ་ད་ཡོད་ལམ་ཁ་ལ་ཁ་ཤས་དཀའ་ངལ་མང་པོ་འཕྲད་ད། ད་ཆུ་ཚོད་འགྲོ་ཡིན་ན་བོད་ནས་སླེབས་ངེས་སླེབས་དུས་ཚང་མ་ནི་ངས་ཀྱང་ཁ་འགྲོ་འཕྲད། ཁོ་ཨ་མ་ར་ཁོ་ལོ་གཅིག་ར། ཨ་ལེ་ཚེ་ན། ང་ལོ་དྲུག་ར། ཡ་ཡ་ནི། ད་བོད་ནས་སླེབས་དུས་དེ་ག་འདྲ་ཟེར་ན་ནི་ང་ཚོ་དང་པོ་ཕ་ཡུལ་ནས་གངས་རིན་པོ་ཆེ་ལ་འགྲོ་རེད། གངས་རིན་པོ་ཆེ་ལ་འགྲོ་དུས་སུ་ནི་གངས་རིན་པོ་ཆེ་ནས་མར་སླེབས་རེད། མར་སླེབས་དུས་སུ་ནི་དེ་གློ་ཆུ་མིག་བརྒྱ་རྩ་ཡོད། གློ་ཆུ་མིག་བརྒྱ་རྩ་ནས་ལ་ཕ་ཕྱོགས་སླེབས་ཚར་ནས་ས་ག་ལ་སླེབས་ཚར་དུས་སུ་ནི་ས་ག་ནས་ཚེ་ནི་རྒྱ་གར་འགྲོ་ན་ཐག་ཉེ་པོ་ཡོད་རེད། ཐག་ཉེ་པོ་ཡོད་རེད་ལབ་ཡོད་དོ། ནི་ཨ་ནི་བྱེད་དུས་སུ་ནི། གོ་ཡུལ་དགོན་པ་ལ་ནི་དགོན་པ་ཅིག་ཡོད་རེད་ས་ག་ནི། དགོན་པ་ཅིག་ཡོད་རེད། དེའི་ནང་ནས་ཚེ་ནི་ང་ཚོ་ད་སྤུན་ལྔ་ཡོད་རེད། ཨ་ཕ་ཨ་མ་ཡོད་རེད། ནི་དེ་བྱེད་དུས་སུ་ནི། དེ་ནི་རྟ་གཉིས་ཉོ་རེད། རྟ་གཉིས། རྟ་གཉིས་ཉོ་རེད། ཨ་ནི་དེ་དུས་སྐབས་སུ་རྐང་འཁོར་ཞེ་དྲག་ཡོད་མ་རེད། ཨ་ནི་འདི་ག་ལ་ང་ཚོ་ནང་མི་མང་པོ་ར། ཨ་ནི་ཁོ་ཚོ་དུག་པ་ཞེ་དྲག་ཟ་ཡོད་མ་རེད། དུག་པ་ཞེ་དྲག་ཟ་ཡོད་མ་རེད། ཨ་ནི་ང་ཚོ་ཕ་གཉིས་ཚེ་ལ་རྒྱ་ནས་སླེབས་རེད། ཨ་ནི་ལ་རྒྱ་ནས་སླེབས་རེད། ས་ག་ནས་ཨ་ནི་གློ་ལ་གོ་ཡུལ་དགོན་པ་ནས་ལ་རྒྱ་ནས་སླེབས་དུས་སྐབས་སུ་ནི་རྟ་གསུམ་ཁྲིད་ཡོད་རེད། རྟ་གསུམ་ཁྲིད་དུས་སྐབས་སུ་རྟ་དེ་ག་བ་བཙོང་རེད་ཟེར་ན་ཨ་ནི་ལ་ཕོ་ཚ་ས་མཚམས་བརྒལ་ཚར་ར། ནེ་པ་ལི་ས་ཆ་ལ་གློ་ལ་སླེབས་ཚར་དུས་སྐབས་སུ་ནི་ང་ཚོ་གི་རྟ་བཙོང་བཞག་རེད། དེ་མ་བཙོང་ན་ང་ཚོ་འདི་ཀུན་དགའ་དོན་གྲུབ་ཡོད་མ་རེད། ཀུན་དགའ་དོན་གྲུབ་མེད་ན་ནི་ནེ་པ་ལི་ལ་ཀུན་དགའ་དོན་གྲུབ་མེད་ན་གྲོད་ཁོག་རྒྱག་ཡ་མེད་པ། ཨ་ནི་གློ་ནས་མར་སླེབས་དུས་སྐབས་སུ་ནི་ཀ་ཐ་མན་ཌུ་སླེབས་རེད། ཀ་ཐ་མན་ཌུ་ནས་ནི་འདི་ལ་ལྡི་ལི་སླེབས་རེད། ལྡི་ལི་ནས་ནི་རྡ་རམ་ས་ལ། རྡ་རམ་ས་ལ་ནས་ནི་ཚང་མ་ལོགས་ཀ་ལོགས་ཀ་ཟེར། ཁ་ཤས་སློབ་གྲྭ་འགྲོ་ཡ་འགྲོ་རེད། ཁ་ཤས་གྲྭ་པ་བྱེད་ཟེར་རེད། ངའི་པཱ་ལགས་དང་ཨ་མ་ལགས་ག་བ་བསྡད་རེད་ཟེར་ན་ང་ཆ་ལ་ཟེར་ཡ། ཤེས་རབ་གླིང་ལ། བ་ཅོ་ལྟར་བསྡད་རེད། ཨེ་ཀ་འདི་གྲྭ་པ་བྱས་རེད་ད། བ་ཅོ་ལྟར་བསྡད་རེད། ང་ཚོ་འདི་གྲྭ་པ་རེད། ཡོང་དོན་དེ་ད་ལོ་ནས་ག་རེ་ཟེར་ན་བོད་ནས་ཡོང་དོན་དེ་ཏོག་ཙམ་སྐད་ཆ་ཡོད་ཡོད་རེད། ད་རྒྱུན་རིང་པོ་ཡོད་རེད། དེ་ཡིན་ན་ཡང་ད་དུས་ཚོད་ཏོག་ཙམ་མི་འདུག་ཡ། དུས་ཚོད་དཀའ་རོ་རོ་རེད། མདོར་བསྡུས་བཤད་ཀྱི་ན་ཨ་འདྲ་རེད་དེ་ནས། ཡ་ཡ། ཨོ་ལགས་སོ། ད་དྲི་བ་དགུ་པ་ཚར་སོང་། ད་བཅུ་པ་འགྲོ་བྱས་དུས་ཨ་ནི་ད་མང་པོ་ཅིག་བོད་རང་བཙན་འགྲོ་དེ་དོགས་པ་ཞིག་ནས་ཡོད། ཨ་ནི་བོད་ལ་འགྲོ་ཡས་དེ་དོགས་པ་འགྲོ་གི་ལས་ས་རེད། བོད་སོ་སོ་ཕ་ཡུལ་འདྲ་བོ་རེད་ད་བོད། ཨོ་བོད་རང་བཙན་ཐོབ་ན་ད་ཡིན་པ་ར། བོད་རང་བཙན་ཐོབ་ན་ད་ཕར་འགྲོ་སོ་སོ་ལུང་པ་ལ་ཁར་ཆི་ཆི་ར་འདི་བྱས་ནས། ཨ་ནི་ཕར་འགྲོ་ཡ་གི་དམིགས་ཡུལ་ཡོད། ཕར་འགྲོ་ཡ་གི་འདོད་པ་ཡོད། སོ་སོ་ཁང་པ་དང་ག་རེ་ཡོད་ན་གཡུག་བཞག་ཡ་ར། ཕར་འགྲོ་ཡ་ཡིན་ར། བོད་ལ་འགྲོ་ཡ་ཡིན་པ་ར། རང་བཙན་དེ་སྒུག་བསྡད་ཡོད་ད་ང་ཚོ་ཡ། ག་རེ་ད་བོད་ལ་འགྲོ་ཡ། བོད་རང་བཙན་ཐོབ་ན། གལ་སྲིད་རང་བཙན་དུ་ཐོབ་པ་ཡིན་ན། རང་བཙན་འདྲ་བོ་ཐོབ་པ་ཡིན་ན། བོད་ལ་འགྲོ་དགོས། རང་བཙན་མ་ཐོབ་ན་བས་པ་སེ་རག་རོགས་བྱས་ན་བོད་ལ་འགྲོ་དགོས་བསམ་གྱི་ཡོད་ད། དངོས་གནས་རང་བཙན་ཐོབ་ན་ད་ཡིན་ད་ཡིན་དངོས་གནས། འདི་ལ་ཁང་པ་མང་པོ་ས་ཆ་མང་པོ་ག་རེ་ཡོད་ན་སོ་སོ་ཕ་ཡུལ་ལས་དཀའ་ཚེགས་ཡོད་མ་རེད་ད། འདི་ལ་རང་དབང་རང་དབང་རེད་ར། རང་དབང་རང་དབང་རེད་རེད། ཡིན་ན་ཡང་སོ་སོ་ཕ་ཡུལ་དེ་སོ་སོ་གི་དྲན་པ་ནམ་ཡང་བརྗེད་ཡ་ཡོད་མ་རེད། སོ་སོ་ཕ་སྐད་དེ་བརྗེད་ཡ་ཡོད་མ་རེད། སོ་སོ་ཕ་ཡུལ་དེ་བརྗེད་ཡ་ཡོད་མ་རེད། སོ་སོ་གི་ཆ་ལུགས་དེ་བརྗེད་ཡ་ཡོད་མ་རེད། སོ་སོ་གི་ཆོས་ལུགས་དེ་བརྗེད་ཡ་ཡོད་མ་རེད་དེ། དེ་སོ་སོ་གི་གལ་ཆེ་ཤོས་བརྩི་དགོས་རེད། ཕྱི་ལོགས་ཀྱི་ཡོན་ཏན་དགོས་མ་རེད་ལབ་ཡིན་མིན་ད། ཕྱི་ལོགས་ཀྱི་ཡོན་ཏན་མེད་ན་སོ་སོ་ཞབས་འདྲེན་རྒྱག་དགོས་གལ་ཡོད་མ་རེད་ད། དེ་ཡག་པོ་ལ་སོ། ནི་སོ་སོ་གི་ཅིག་རིག་གཞུང་ཡོད་ར། འདི་བརླག་ན་དངོས་གནས་ངོ་ཚ་དགོས་ད། སྔོན་མ་པཎ་ཆེན་རིན་པོ་ཆེ་གིས་གསུངས་ཡོད། པཎ་ཆེན་སྐུ་ཕྲེང་10པ་རེད། སོ་སོ་གི་ཅིག་རིག་གཞུང་འདི་བརླག་ན་ངོ་ཚ་ཡི་རེད་མི་ཟེར། དངོས་གནས་ཁོ་རང་ཕྱི་ལོགས་ཀྱི་ཡོན་ཏན་དེ་དགོས་མ་རེད་ལབ་ཡིན་མེད་གསུངས་ཡོད་ད། ཡོན་ཏན་དེ་ཚང་མ་ལ་དགོས་རེད། གཙོ་བོ་དེ་སོ་སོ་གི་ཅིག་རིག་གཞུང་དེ་བདག་པོ་རྒྱག་སྲུང་སྐྱོབ་རྒྱག་ཉམས་པ་སླར་གསོ་མ་ཉམས་གོང་འཕེལ་བྱེད་ལེ་ཡོད་རེད། འདི་བྱེད་དགོས་རེད་ལེ་ཡོད་རེད་ད། ང་མི་ད་ག་རང་ཡིན་པ་ང་རང་གི་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་དང་ཞུ་ཞུ་བྱེད་ཐུབ་མ་རེད་དེ། ང་རང་གདེང་ཚོད་དཔའ་ཚོད་ཀྱི་ཅིག་ད་དེ་གུ་སུ་འུ་ཅི་རེད་མ་ཞིག་གོན་ཡ་མེད་ན་གོན་ལེ་ཡོད་རེད། རེད་རེད། འདི་ཡིན་འདི་སོ་འདི་རེད་ད། ནི་བོད་ལ་ཕར་ལོག་ཡ་གི་ཆ་ཡིན་རང་རེད་ན། བོད་རང་བཙན་ཐོབ་པ་ཤོག་ཡ་ཡ་དེ་ཤོག་ན། ད་དྲི་བ་11ལ་ང་ཡ། ད་ཁྱེད་ཚོ་ཡུ་ཊུབ་བཟོས་ད་དེ་འདྲ་ཡ། ཡ། ཡིན་ན་བཀའ་འདྲི་ལ་བ་ལ་ད་ཡག་ཤོས་འགྲོ་ག་འགྲོ་ཐུབ་ད་སོ་སོ་བསམ་མ་འདྲ་མ་འདྲ་ཡོད་ར། ཁ་ཤས་མི་སྐྱོ་བོ་ཡོད་པ་འདྲ་ཆེ་བོ་ཁ་ཤས་ཡང་སོ་སོ་ཡུ་ཊུབ་སུས་བྱས་ང་ཚོ་ཅིག་ལ་ཡིན་མི་སྲིད་གཞན་པ་ཞིག་སོ་སོ་བཟོས་ད་མི་རྒྱུ། ཨ་ལ་ལ། ཡིན་ན་བཀའ་འདྲི་ཡག་ཤོས་འགྲོ་ག་འགྲོ་ཐུབ་ད་ཡ་ཅི་ནས། ཨོ་ཁེ། ད་ནི་ང་ལ་འོ་ར། གལ་སྲིད་ཊི་བེཊ་རྡོ་རྗེ་ཆེ་ནལ་ལ་ད་ཚང་མ་འགན་འཁྱེར་མཁན་ང་རང་རེད་ལ། ག་ཅི་ན་ན་ཁོ་རང་ཡིན་ན་ང་ཅི་ཨེག་ཊར་རེད། ནི་ཁོ་རང་ཨེག་ཊིང་བྱེད་ཡ་གཅིག་པོ་རེད་ཡ། གཞན་པ་ཀོན་ཊེན་ཊི་དང་ཚང་མ་ཨའི་ཌི་ཡ་ཚང་མ་ངས་བཟོས་ཡོད་རེད་ཡ། དེ་བྱས་ན་སྒྲུང་གཅིག་བཟོས་ན་ཟླ་བ་སྒྲོལ་མ་གི་སྒྲུང་བཟོས་ན་ཚང་མ་ངས་བསམ་བློ་བཏང་བཟོས་ཡོད་རེད་ཡ། ཨ་ནི་ད་སྒོར་གཞས་དང་ང་ཚོ་མཉམ་དུ་འཁྲབ་ཀྱི་རེད། ཨ་ནི་གཞན་པ་ཝི་ལོག་འགྲོ་ཡིན་ན་ང་ཚོ་མཉམ་དུ་བཟོ་གི་རེད། གཞན་པ་ད་ཌ་ར་མ་འགྲོ་འཁྲབ་ན་འདི་ག་ལོ། བྲིས་ཚང་མ་ང་རེད། སྒྲུང་ཚང་མ་ཚང་མ་བྲིས་ཡོད་ད་ར། ཨ་ནི་ང་རང་གི་ཀོན་ཊེན་ཊི་ག་འདྲ་ཡག་ཤོས་བྱུང་སོང་ལབ་ན། ཁ་ལོ་ད་ཨ་ནི་འགྲོ་ཌ་ར་མ་ཡ་ཀོན་ཊེན་ཊི་དཔེ་ཡག་པོ་མཐོང་གི་འདུག་ང་རང་ཚོ་ནང་ལ་ཡ་ག་ཅི་ན་ན་མི་ཚང་མ་ཨ་ནི་གད་མོ་ཤོར་ཡ་བཟོ་འདུག་ད། ཨ་ནི་མི་དེ་ཚོ་ཉོབ་དེ་གི་ན་ས་ཡི་ར་ཅོག་ཙོ་ཡ་ར་གད་མོ་ཤོར་དེ་རེད། འོ་འདི་ཅི་ནས་མི་དེ་ཚོ་ལ་དེ་ཨེན་ཊར་ཊེན་བྱེད་ཐུབ་འདུག་བསམ་གྱི་འདུག་ར། ཨ་ནི་སྒོར་གཞས་དེ་འདྲ་ཡག་པོ་དེ་འདྲ་བཟོ་ཐུབ་ན་ཡ་ཡང་ཏིས་ཡག་པོ་དེ་འདྲ་ཡ། འོ་འདི་ཡང་མི་དེ་ཚོ་ལ་ལྟད་མོ་ཡག་པོ་ཆགས་ན་ཨ་ནི་ང་དགའ་གི་འདུག་ཡ། འོ་འདི་རེད་ང་ཅི་མི་ཡོད་ནི་ཨ་ལོག་ད་ཡུ་ཊུབ་ནང་ལ། ཏིས་མི་དེ་ཚོ་སྐྱིད་པོ་བྱུང་ཐུབ་ན་ང་ཚོ་སེམས་པ་དགའ་གི་འདུག་ཨ་ནི་མི་དེ་ཚོ་གི་ཚུ་སོ་སོ་ལ་བརྩེ་བ་ཨ་ལོག་ད་དེ་ཏིག་ད་ལབ་ཏིག་ད་དཔེ་དགའ་གི་འདུག་ཡ། ནི་ཚང་མ་དུས་ཚོད་ནང་ལ་ཡ་ར། ཨོ་ཡ་ཡ་ཐུགས་རྗེ་གནང་། ཨ་ནི་ད་དྲི་བ་ད་ད་ག་རང་ཡིན་ར་མང་པོ་ད་མེད་ར། ད་མཐའ་མ་དེ་ལ་ད་དེ་ཚ་གཞོན་སྐྱེས་དེ་ཚོ་ལ་བ་ད་དེ་ཚ་མང་པོ་འདི་ད་ཁྱེད་ལས་རུ་ཡ་གཞོན་སྐྱེས་ལ་ཁ་ལ་གཞོན་སྐྱེས་ལ་མེ་སེ་ཇི་ལ་བ་ལ་མེ་སེ་ཇི་དེ་ཡ་རེད། ཡ་ཁོ་ལ་གཞོན་སྐྱེས་མེ་སེ་ཇི་གཞོན་སྐྱེས་དེ་ཚོ་ལ་དེ་ཕར་ཅིག་དེ་འདྲ་ལ་ས་རེད། བསླབ་བྱ་འགྲོ་ཡ། བསླབ་བྱ་འགྲོ་ཡ། གཞོན་སྐྱེས་དེ་ཚོ་ལ་ད་བྱེད་བར་མོ་ངས་བསླབ་བྱ་བྱས་ན་ལན་པོ་ད་ཡོད་མ་རེད་ར། བསླབ་བྱ་བྱེད་མཁན་ཕ་མ་ཡོད་རེད། བླ་མ་ཡོད་རེད། འདི་ཚོ་གི་བསླབ་བྱ་གོང་ས་མཆོག་ཡོད་ར། འདི་ཚོ་གི་བསླབ་བྱ་བྱེད་འདུག་ད་ང་ཚོ་གི་ང་རང་གི་བསམ་ཚུལ་ཅིག་ཡོད་རེད་ར། བསམ་ཚུལ་དེ་ག་རེ་ཟེར་ན། སྤུ་གུ་ཡ་ཏོག་ཙམ་ཆེན་པོ་ཆགས་འདུག་པ་སོ་ཁ་ཤས་ཕ་མ་གི་ཁ་ལ་ཉན་གི་མ་རེད་ར། ཕ་མ་ཁ་ལ་ཉན་གི་མ་རེད། དེ་ཚོ་ཕ་མ་ཁ་ལ་ཉན་པོ་བྱེད། ཨ་ནི། སྤུ་གུ་ཁ་ཤས་ཡང་ཡ་ཆེན་པོ་ཆགས་ཚར་ལོ་འཛིན་གྲྭ་12དེ་ཨ་ཙི་ཐོན་ས་ཐོན་ས་ནི། ག་ས་ག་ལ་འཆམ། ནི་ཅིག་ག་རེ་ད། ཨ་རག་འདྲ་བོ་འཐུང་ཡ་འདྲ་ཐ་མག་འདྲ་བོ་འཐེན་ཡ་འདྲ་སོགས་འདུག་བ། ད་མང་འཇིག་རྟེན་གྱི་ཐོག་ད་སྡུག་པ་ལས་ཀ་ད་གང་དུ་ཡོད་ར། དེ་འདྲ་འདྲ་བོ་མ་བྱས་ན་དཔེ་ཡག་པོ་ཡོད་ར། ཕ་མ་གཉིས་ཀྱི་ཁ་ལ་ཉན། ད་ནང་ལ་ཚུར་ལོག་ནི་སོ་སོ་ཆ་མེད་དེ་ལ་ཡང་ཕོ་གསར་བ་ཆ་ལ་ད་ལོ་གཞོན་སྐྱེས་རེད། འཆམ་གྱི་རེད་བ། འཆམ་གྱི་སྐབས་སུ་ཕར་ག་འདྲའི་འགྲོ་ཡོད་ན་ཚུར་པས་དེ་འདྲའི་རང་ལོག་ཤོག་ར། ཡང་ཕར་འགྲོ་དུས་སྐབས་སུ་ཚུར་ལོག་དུས་སྐབས་སུ་ང་མགོ་མ་རེད། ང་རྫོགས། ཨ་འདྲ་བྱས་ནས་མ་ལོག་ན་དཔེ་ཡག་པོ་རེད། ཕར་ག་འདྲའི་འགྲོ་ཡོད་ན་ཚུར་ད་ག་རང་ལོག་ན་དཔེ་ཡག་པོ་རེད། དེ་ཨ་མ་ཕ་མ་གཉིས་དེ་གས་ཨོ་ཡག་པོ་རེད་འདུག་ནས། ད་དེ་ཚོ་ག་རེ་བྱེད་ཡ་རེད་ཟེར་ན། ཡག་པོ་ཆགས་ཡ་རེད། ག་རེ་ཟེར་ན་སྒོར་གཞས་བྱེད་ཡ་འདུག་ཨ། སྒོར་གཞས་དང་དེ་གཞས་དེ་གས། གང་འགྲོ་ཕ་མ་གཉིས་ཀྱི་བཏང་དུས་སྐབས་སུ་ད། ཕ་མ་གཉིས་ལ་ག་ལེ་རེད། ང་ཚོ་སྒོར་གཞས་འཁྲབ་ཡ་འགྲོ་ཡ་ཡེ་ལེ་ར་ནི་ཁྱོད་ཀྱི་སྒོར་གཞས་འཁྲབ་ཡ་འགྲོ་རེད། ཕ་སྒོར་གཞས་འཁྲབ་ནི་ཡང་ཚུར་ལོག་འོང་གི་རེད། ཕ་མ་གཉིས་སེམས་ཁྲལ་ཞེ་དྲག་ཡོད་མ་རེད། ཨོ། སོ་སོ་རིག་གཞུང་དེ་མ་བརླག་པ་བྱས་ནི་སྒོར་གཞས་འཁྲབ། དཔེ་ཡག་པོ་རེད་ལ་ནི་ད་དེང་སང་འདི་ཡག་པོ་དཔེ་ཆགས་ཡ་རེད་མ་ནི། སྤུ་གུ་དེ་ཚོ་ལ། དེ་རེད་པ་ཞིག་སྔོན་མ་འདྲ་བ་ཡིན་ན་ད། ད་ཡང་ཚང་མ་རེད་ལེ་མི་ད། ཁ་ཤས་ཁ་ཤས་འདྲ་ཡོད་རེད་ད། ད་ལྟ་ད་རྦད་དེ་ཁོ་རང་ཉུང་རུ་འགྲོ་ཡོད་རེད། འདུག་དེ་ཕ་མ་གཉིས་ལ་ཁ་ཉན་རེ་གལ་ཆེན་པོ་རེད་ལ་ཡོད་དེ། དེ་ལས་ད་ལགས་སི་ལ། ནི། ཡོད་ན་མེད་དུ་ཕ་མ་གཉིས་རེད་ད། ཕ་མ་གཉིས་མ་ཤི་གོང་ལ་ཕ་མ་གཉིས་ལ་ཁ་ལ་ཉན་དགོས་རེད་མ་ཚད། ཕ་མ་གཉིས་ཤི་ཚར་དུས་སྐབས་སུ་ནི་སོ་སོ་གི་ང་དེ་བྱེད་ཡ་རག་མ་སོང་དེ་བྱེད་ཡ་རག་མ་སོང་ལ་འགྱོད་པ་སྐྱེ་ནི་ཆེ་དྲགས་ར། འོ་དེ་རེད། ཨོ་ཁེ། ང་གཞོན་སྐྱེས་དེ་ཚོ་ལ་ལབ་རྡོག་རྡོག་འགྲོ་དེ་ལས་དེ་ང་རང་ལ་ཡ་གི་སློབ་སྦྱོང་འགྲོ་ཡ་དེ་ཞིག་སྣ་ཚོགས་ཁེ་མེད་ར། ག་ལ་ཡ་ལབ་ན་གཞོན་སྐྱེས་དེ་ཚོ་ལ་ང་ཚོ་ལས་ལོ་ཆུང་བ་ཡོད་ར། དེ་ཚོ་ལ་ག་ལ་ཡ་ལབ་ན། སོ་སོ་དེ་མ་ག་ལོག་ད། ཏི་སི་ཡ་ཆེན་པོ་ཆགས་ཡ་འདི་ཆགས་ཚར་ར་ནི་སོ་སོ་སོ་དཀའ་ལས་རྒྱག་ལ་ཡ་ར། ལས་ཀ་ག་རེ་བྱེད་ན་ངོ་ཚ་དགོས་ན་ལས་ཀ་ག་རེ་བྱེད་ན་བྱེད་ལ་ཡ་ར། འོ་འདི་ལ་ཡ་ཡིན། ཨ་ནི་སོ་སོ་ག་རེ་བྱེད་ཡིན་འགྲོ་ན་འོ་འདི་བྱེད་ལ་ཡ་ར། ལས་ཀ་སྡུག་པ་དེ་མ་བྱེད་ནི་ཡག་པ་ག་རེ་བྱེད་ཡིན་འགྲོ་ན་བྱེད། ངོ་ཚ་དགོས་ཡ་ཡོད་མ་རེད། སོ་སོ་དཀའ་ལས་རྒྱག་སོ་སོ་རྐང་པ་ལངས་ཐུབ་པ་དཔེ་ཡག་པོ་ཡོད་ར། འོ་འདི་ལ་ཡ་ར། ཨ་ནི་སེམས་པ་བཟང་པོ་བྱེད་ནི་ཕ་མ་ཁ་ཡག་པོ་ཉན། ཨ་ནི་སོ་སོ་སྤུན་ཀྱག་དང་སོ་སོ་ཁ་ཡག་པོ་ཉན། འོ་འདི་རེད་དོ་ཡ། ཨོ་ལགས་སོ། དེ་རིང་ད་དྲི་བ་ད་ག་རང་ཡིན་ར། ཨོ་དེ། ཨ་ནི་ཁྱེད་གཉིས་ནས་དྲི་བ་ཧང་སང་དཔེ་ཡག་པོ་བྱས་སོང་། ཨོ་ཐུགས་རྗེ་གནང་། ཨ་ནི་ད་དེ་རིང་གི་བརྙན་ཐུང་ད་ག་རང་ཙམ་ཡིན། དྲི་བ་གཞན་པ་དགོས་མེད། ད་དྲི་བ་གཞན་པ་གལ་དམིགས་བསལ་གྱི་མི་འདུག་ད་ད་ག་རང་རེད། དེ་ནས་རྗེས་མ་མ་འོངས་པ་ཡང་གོ་སྐབས་རག་ན་ཨ་ནི་དྲི་བ་ཡང་ངས་ཁུར་ཆོག་ཞེས། ཨོ་ཡིན། ད་ད་ལྟ་ང་བསམ་དུས་སྐད་བཏང་ན་ཡིན་ད། སླེབས་ཀྱི་ཡིན་པས། ཨོ་ཡ། ག་ཚིག་རང་དྲི་བ་མགྱོགས་པོ་མགྱོགས་པོ་བཟོས་ར། གྲ་སྒྲིག་ཞེ་དྲག་བྱེད་ཐུབ་མ་སོང་། དགོངས་འགལ་ཞུ་ཡས་ཡིན་ཚང་མ། ཨ་ནི་ག་ལ་ཡ་ལབ་ན་ནི། ཊི་བེཊ་རྡོ་རྗེ་གི་ཆེ་ནལ་ལ་ལྟད་མོ་གཟིགས་མཁན་དེ་ཚོ་གིས་ངེས་པར་དུ་ཁོའི་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ཁོ་རང་སྤུ་གུ་ཡག་པོ་ཡོད་རེད། སྤྱོད་པ་ཡག་པོ་ཉམ་ཆུང་། སློབ་སྦྱོང་དེ་ཡག་པོ་ཡོད་རེད། ང་ཚོ་ལས་ད་རྦད་སློབ་སྦྱོང་ཡག་ཡོད་རེད་ག་ལ། དེ་བྱས་ནས་ཁོ་རང་གི་ག་རེ་ད་དྲི་བ་དྲིས་ལན་གྱི་བི་ཌིའོ་འདྲ་བོ་མང་པོ་བཟོ་ཡ་ཟེར་ར། ཨ་ནི་ཚང་མ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། ལབ་ཡ་རེད། ལགས་སོ། ནི་ད་ག་རང་ཙམ་ཡིན། དེ་རིང་གི་བརྙན་ཐུང་ཚང་མ་ལ་ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གྱིས། ངའི་བརྙན་ཐུང་གཟིགས་མཁན་དང་ཨ་ནི་ཁོ་རང་ངའི་ད་ག་རང་ཊི་བེཊ་རྡོ་རྗེ་ཟླ་བ་སྒྲོལ་མ་ཁོ་གཉིས་ཀྱི་ཆེ་ནལ་ཡོད་རེད། ཨ་ནི་ཀེམ་ར་མེན་ཆུ་བཟང་། ཀེམ་ར་མེན་བི་ཧན་སིན་གད་མོ་ཤོར་འདུག་ར། དེ་ཚོ་ང་ཚོ་གད་མོ་དེ་ཤོར་ཤོར་འདུག་ར། ཁོ་རང་གི་ཆེ་ནལ་ཡོད་རེད་ད། ཨ་མ་ཡིན་གད་མོ་ཤོར་འདུག་ར། ཁོ་ཆེ་ནལ་ཡོད་པ་ད་ཧ་གོ་བ་ཡིན་ཏེ། དེ་ཚོ་རྒྱབ་སྐྱོར་གང་མང་མང་གནང་རོགས་གྱིས། ཨ་ནི་ཆུ་བཟང་འདི་ལ་བིར་ལ་ཡ་སལ་མཱན་ཁཱན་ལ་ཡོད་རེད་ཡ། ཁོ་ལ་ཡ། ཁོ་རྩམ་པ་ཡོད་ར། རྩམ་པ་ཡོད་ར། རྩམ་པ་ད་ཕེ་མ་སི་རེད་ཁོ་ཅི་ཡ། ག་རེ་མངགས་དགོས་ན་ཁོ་ལ། ག་རེ་མངགས་དགོས་ན་ཁོ་རང་ཡོད་རེད་ཡ། ཡ་ཡ། ཐུགས་རྗེ་གནང་ནི། ད་ག་རང་ཙམ་ཡིན། དེ་རིང་བརྙན་ཐུང་ཡ།